དེ་བྱས་ན་བསྟན་འཛིན་དགོན་བདག་ཡོད་དང་ཟེར། ཤོད་དང་། ད་རེད་ད་ཡ་བསྟན་འཛིན་དགོན་བདག་གང་དུ་ཁྱེར་དང་ཡོད། ཡོད་སོང་ན་དེ་ཅང་ནི་མི་ཤོར་བ་ཁྲ་མོ་བཏང་ལ། དེ་བྱས་ན་བསྟན་འཛིན་དགོན་བདག་གང་དུ་ཁྱེར་དང་། ཤོད་ཤོད། མ་གོ་ག་ལེ། མ་ད་ད་སོ། དེ་ནི་མ་ང་ཚོ་ག་ལེ་ག་ལེ་སློང་མོ་ཡིན། ཡིན་ན་མི་ལྟ་བ་ཁྲ་མོ་ཏོག་ཏོག་ནི་གང་ཟག་གི་བྱས་ན། ཡ། བསྟན་འཛིན་དགོན་བདག་ང་ཚོ་ཁྱེར་རོ། ཤོད་ཤོད། མི་ནི་རེད། ཨ་སོ་ན་བོན་པོའི་ཤེས་ཡ་ཆི་ཅན། ཁྱོད་ཀྱི་སྟེང་དུ། ད་དེ་བཏང་ནི་བོན་པོའི་ཤེས་ཡ་ཆི་ཅན། བོན་པོའི་ཤེས་ཡ་ཆི་ཅན། ཁྱོད་ཀྱི་སྟེང་དུ། ལྟ་བ་མཐའ་གཅིག་ཏུ་འཛིན་ན། ཡ་ལྟ་བ་མཐའ་གཅིག་ཏུ་འཛིན་མཁན་གྱི་གང་ཟག་ཡིན་ན། ཤེས་པ་རྟག་སྟོང་མ་རྟོགས་པའི་གང་ཟག་ཡིན་པས་ཁྱབ་སྟེ། ཡ་མ་ཆོད་དུ་ཚར་སོང་། ལྟ་བ་དེ་ཚར་ཚར། ཤེས་པ་རྟག་སྟོང་མ་རྟོགས་པའི་གང་ཟག་ཡིན་པས་ཁྱབ་ལ། ཁྱབ་ལ་ཁྱབ་ལ་ཁྱབ་ལ་ཁྱབ་ལ། ཨེ་རེད་ད་ཚ་ཐག་ཆོད། ག་ལེ་འདུག་ག་ལེ། མ་འདུག་ཨེ་ད་ད་ཆ་སེམས་པའི་སྟེང་དུ། ག་ལེ་ག་ལེ་ག་ལེ། ཁྱོད་ངས་ག་འདྲས་བཏང་ཆེ་ད་ལྟ་ག་འདྲས་བཏང་ཆེ་རུང་ད་ཡིད་ཆེས་སོང་འདུག་གི་གཞི་གང་རུང་བ་ཅིག་ཏུ་བཏང་སྟེ་དེ་ནི་མི་རྟག་པ་ཕྲ་མོ་རྟོགས་དགོས་ཡིན་ན། མི་རྟག་པ་ཕྲ་མོ་རྟོགས་དགོས་ན་ཅི་ལ་ཕྲ་མོ་དེ་དེ་ཅི་ཅོག་འདུག་གི་ཕྲ་མོ་རྟོགས་ན་གཞི་གང་རུང་གི་རྟག་འཛིན་མེད་ཆོག་ཁས་བླངས། དེ་ལྟར་དེ་སུ་ག་ལེ་ཡོང་གི་ག་ལེ་ཡོང་དགོས། ཨ་ནི་ངས་གང་འདྲས་བཏང་ལ་ཅི་སོང་འདུག་བུམ་པའི་ཤེས་པ་གི་སྟེང་དུ་རྟག་པ་མཐའ་གཅིག་ཏུ་འཛིན་པ་ཡོད་ན། འོ་ཙོང་ནི་ནི་ཡ། ཤེས་པ་དང་རྟག་པའི་གཞི་མཐུན་མ་ཁེགས་པའི་ཕྱིར་རོ་དེ་འདྲ་མོ། འོ་ཡིན་དེ་ཀོ་དེ་ལ་ཁེགས་དགོས་ཕྱིར། ཤེས་པ་དང་རྟག་པའི་གཞི་མཐུན་མ་ཁེགས་དགོས་རེད། དེ་ལྟ་ད་ཀོ་དེ་ལྟ་ད་ལ་ད་ཀོ་རེད། ད་ལྟ་མི་ཀོ་དེ་ཡིག་ཆ་སུ་གཅིག་ཡོད་མ་རེད། དེ་ལ་ཆོག་ཤེས་པ་དང་མི་ལ་ཟེར་ནས་ཡིག་ཆ་སུ་གཅིག་ཡོད་མ་རེད། དེ་མི་ཀོ་དེ་ཡིག་ཆ་གཅིག་ཡོད་མ་རེད། མི་ལ་ཟེར་ནས་རེད་བ། འཛིན་པ་ཁ་ལག་གི་ཐོག་ཏུ་ནི་ང་ཚོས་ཡིག་ཆ་གཞན་མང་པོ་འདྲ་ཡོད་མ་རེད། རེད། རྒྱ་འགྲེལ་དང་རྒྱ་འགྲེལ་རྗེ་བཙུན་ཉན་འདྲ་ཡོད་མ་རེད། བཀའ་བརྒྱུད་པའི་གཞུང་དང་རྙིང་མའི་ཡིག་ཆ་འདྲ་ཡོད་མ་མང་པོ་ཡོད་རེད། ཡིན་ན་ཡང་། བུམ་པའི་ཤེས་པ་མཐའ་གཅིག་ཏུ་རྟག་པར་འཛིན་ནས་ཤེས་པ་རྟག་པ་དེ་གཉིས་ཀྱི་གཞི་མཐུན་མ་ཁེགས་ནས་ཡོད་ཀྱི་ཡོད་མ་རེད། ཡོད་མ་རེད། དེ་ཡོད་མ་རེད། མེད་སོང་བ་ཡིན་ན། ཤེས་པ་རྟག་སྟོང་རྟོགས་པ་ལ། ཤེས་པ་དང་རྟག་པའི་གཞི་མཐུན་ཁེགས་དགོས་དོ། དེ་རེད། ཁ་རྒྱུན་དུ་སློབ་ཡ། དེ་ག་ལེ་ཡིན་ན། ཤེས་པ་རྟག་སྟོང་རྟོགས་པ་ལ། ཤེས་པ་རྟག་སྟོང་རྟོགས་པ་ལ། འོ་སོང་ནས་ནི་ཡ། དེ་ནི་ད་ཡ། མ་རེད་གོ། འོ་རེད། ཤེས་པ་རྟག་སྟོང་རྟོགས་པ་ལ། ཨ་སོང་ནས་ནི་ཡ། ད་ཅི་དུས་ད་ནི་ག་རེ་བྱེད་དུ་བཅུག་ན་ཤེས་པ་རྟག་སྟོང་གི་ཕྱིར་དུ་ཁ་ཁུ་དུ། ཨེ་གོ་སོང་བ་ཡིན་ན། ཁ་ཁུ་ས་འདི་གྱིས་བཞིན་དུ་ཡོད་པར་འཛིན་བཞིན་དུ། ཡ། བསྟན་གྱིས་བཞིན་དུ་རི་བོང་རྭ་མེད་རྟོགས་ཀྱི། ཤ་དུ། རི་བོང་ཁ་རུ་ར་ཡོད་པར་འཛིན་བཞིན་དུ། ཡ་རི་བོང་རྭ་མེད་པ་རྟོགས་ཀྱི། ཤ། རི་བོང་དཀར་པོ་མགོ་གི་རྭ་དེ་ཡོད་པར་འཛིན་བཞིན་དུ། རི་བོང་རྭ་མེད་པ་རྟོགས་ཀྱི། མེད་གི་མོ། རི་བོང་དཀར་པོ་རྭ་ཆོས་ཅན། ཁྱོད་ཀྱི་སྟེང་དུ་ཡོད་པ་མཐའ་གཅིག་ཏུ་འཛིན་ན། ཡ། རི་བོང་རྭ་དེ་གཉིས་ཀྱི་སྟེང་དུ་མེད་པ་མ་རྟོགས། ཤ་དེ། ད་རེད། ད་ཁྱོད་རི་བོང་རྭའི་མིང་གིས་བཏགས་པའི་གསལ་རིག་ཡིན་པ་ཡིན་ན། ཁྱོད་རི་བོང་རྭའི་མིང་གིས་བཏགས་པའི་གསལ་རིག་འགྲོ་ཁེལ། ཁྱོད་ཡོད་པར་འཛིན་པའི་བློ་དང་རི་བོང་རྭ་ཡོད་པར་འཛིན་པའི་བློ་ཡིན་དགོས་ཏེ། ཁྱོད་རི་བོང་རྭའི་མིང་གིས་བཏགས་པའི་གསལ་རིག་ཡིན་པའི་ཕྱིར་དེ་ལབ་དགོས། ཡོད་མ་ད་ནི། ཡ་ད་རྟགས་ཀྱི་ཁོ་ད་ཡ་དེ་ཆི་ཟིན་དེ་ཆི་ཟིན་ད་ཆི་ཟིན། ཁྱོད་ཀྱི་ནང་དུ་ཁྱོད་ཀྱི་ནང་དུ་རི་བོང་རྭ་ཡོད་པར་འཛིན་པའི་འཛིན་ཚུལ་ཚང་ཡོད། ཚང་ཡོད་ཞེས་དེ་རེད་བ། ཤེས་པ་ད་རྟག་པ་མ་རེད། དེ་འདྲ་ཡོད་ཆོག་གི་རེད། དེ་འདྲ་ཡོད་ཆོག་གི་རེད། རི་བོང་དཀར་པོའི་རྭ་དེ་ཡོད་པ་རེད། རི་བོང་རྭ་དེ་ཡོད་པ་མ་རེད། ཡོད་པ་རེད་བསམ་གྱི་ཡོད་མ་རེད། དེ་ཡོད་མ་རེད། ཡོད་མ་རེད། རི་བོང་རྭ་མེད་པ་རེད་བསམ་གྱི་ཡོད་མ་རེད་ཅེས་རེད་བ། དེ་ཅི་ཞིག་ད། ད་གུ་རེད། གང་མོ་ལབ་བྱུང་། རི་བོང་རྭ་ག་རེ་ཟེར། རི་བོང་རྭ་ཡོད་མ་རེད་ད་ཟེར། རི་བོང་དཀར་པོའི་རྭ་ཡོད་པ་རེད། རི་བོང་དཀར་པོའི་རྭ་དེ་ཡོད་པ་རེད། རི་བོང་རྭ་ཡོད་མ་རེད། རི་བོང་རྭ་ཡོད་མ་རེད་བསམ་དུས་ནི་ཅི་ཡོད་མ་རེད། ཡོད་མ་རེད་ཅི་ལ། དེ་ཡོད་ཆོག་དེ་ཡོད་ཆོག་དེ་ཡོད་ཆོག་ཡོད་མ་རེད་ག་རེད། དེ་ཚ་ལ་དེ་མེད། དེ་རེད། དེ་ཡིན་ན་ཚ་ལ་ཚ་གི་མེད། དྲང་པོ་ཡིན་ན་དངོས་གནས་མེད། དངོས་གནས་མ་རེད། ཡིན་ན་རི་བོང་རྭ་ཡོད་པ་ཁ་དྲི་དྲི་མ་སོང་། རི་བོང་རྭ་ང་དེ་རང་བསམ་ཚོད་དྲི་མི་ན་དེ་འགའ་དང་ཨ་དེ་གཏོང་གི་མེད། ཡིན་ན་རི་བོང་དཀར་པོའི་རྭ་དེ་ཡོད་པ་རེད་བསམ་བཞིན་པའི་གང་ཟག་དེ་ཉིད་ཡིན་ནི། རི་བོང་རྭ་མེད་པ་གཏོང་དུས་ནི་ཤོད། འདི་འཇིག་བཞིན་དུ་རི་བོང་དཀར་པོའི་རྭ་དེ་ད་ཡོད་གི་ད། འདི་འཇིག་བཞིན་དུ་རི་བོང་རྭ་མེད་པ་ཚད་མའི་ལམ་ནས་ཁོ་ཐག་ཆོད་དོ། ཤོད། འདི་ཅི་བྱས་ན། ངས་ཡག་པོ་ཟེར་ར། ཟླ་བ་ལགས་རང་རང་འདི་ཅི་བྱས་ན་རི་བོང་ག་རུ་ར་ད་ཡོད་གི་ད། འདི་ཅི་བྱས་ན་རི་བོང་ར་ད་མེད་གི་བསམ་འདུག་ནི་ཡོད། ཡོད་རེད་རེད་རེད། ངའི་སྒོར་ཁུག་ནང་ན་སྒོར་མོ་100་ད་ཡོད་ད། སྒོར་མོ་ད་ཁྱེར་ར་མེད། ངའི་སྒོར་ཁུག་ནང་དེ་ན་སྒོར་མོ་100་ཡོད་ད། སྒོར་ཁུག་ནང་སྒོར་མོ་ད་མེད་བསམ་འདུག་ནི། ཨོ་ཡ། སྒོར་ཁུག་ནང་ན་སྒོར་མོ་100་ཡོད་པར་འཛིན་ན་སྒོར་ཁུག་ནང་ན་སྒོར་མོ་ཡོད་པར་འཛིན། སྒོར་ཁུག་ནང་ན་སྒོར་མོ་100་ཡོད་པར་འཛིན་ན་སྒོར་ཁུག་ནང་དུ་སྒོར་མོ་ཡོད་པར་འཛིན་པའི། ཆ་ཐར། ཨོ་ཡ། ཆ་ཐར་འདི་གཉིས་ད་འཇོག་སྒོར་ཁུག་ནང་དུ་སྒོར་མོ་100་ཡོད་ད། སྒོར་མོ་མེད་བསམ་འདུག་མཁན་གྱི་མེད་པ། ཤེས་ལ། དེ་ཡོད་ཟེར་ར་ཆོག་ངས་བསམ་བློ་བཏང་ད། ངས་བསམ་བློ་བཏང་ན། ངས་བསམ་བློ་བཏང་ད་ཁ་ནས་མི་ཆོག་ངའི་ཁུག་མ་ནང་དུ་ན་སྒོར་མོ་ད་དངོས་གནས་མེད་ཟེར་ཐ་མི་གོ་སོང་། སྒོར་མོ་100་ད་ཡོད་ཟེར། དེ་རུ་བ་ལོ་གི་ཚིག་ག་རེད་དོ། སྒོར་མོ་མ་ཡོད་ཤི་བ་དང་དེ་ཡོད་རེད་བ། དེ་ཡོད་རེད་བ། ཡོད་རེད་བ། རེད་རེད་རེད། ཀ་བ་གཉིས་རེད། ཀ་བ་རེད་ཀ་བ་མ་རེད་བ། ཀ་བ་མ་རེད། ཀ་བ་གཉིས་རེད་བྲིས་འདུག་ཡོད་རེད་བ། རེད་བ། ཀ་བ་གཉིས་འཛིན་པའི་ལོ་དེ་ལ་ཀ་བ་ཡིན་པར་འཛིན་བ་མ་རེད་བ། ཀ་བ་མ་རེད། ཀ་བ་གཉིས་ཀ་རེད་བསམ་འདུག་གི་ཡོད་རེད་བ། བློ་གཏུག་པར་བསམ་བློ་ད་ཀ་རེད་མི་རེད། ཀ་བ་གཉིས་རེད་ད་ཀ་བ་མ་རེད་བྲིས་འདུག་གི་ཡོད་རེད། དེ་ཅི་བཞིན་དུ་གྲྭ་བ་མེད་པ་རྟོགས་ནས། ཨ་མདོའི་གྲྭ་བ་ར་ཡོད་གི། ཨ་མདོའི་གྲྭ་ཚང་མར་དེ་མེད་ཡོད་གི། ད་གྲྭ་བ་མེད་གི་བསམ་རྟོགས་ཚ་མི་ལམ་བཀོད་དང་ཡོད་རེད། ཤེས་འདུག་གི་ཅི་ཡོད་རེད། དེ་ཁྱིམ་ཚང་གཅིག་རེད་བ། ཡོད་རེད་བ། ཀ་བ་གཉིས་རེད། ཀ་བ་མ་རེད་ཟེར་དུས་གཅིག་པ་རེད་བ་ད། རྫས་ཀྱི་ངེས་ཀྱང་སྙིང་པོ་ཅན་དུ་བཤད་གི་མེད་གི། གཅིག་པ་རེད། བློ་ལ་ཤར་ན་གཅིག་པ་རེད། རྫས་ཀྱི་སྙིང་པོ་ཚོ་ལྟ་ས་གཏོང་སྟངས་གཅིག་རེད་བ། བློ་ལ་ཤར་སྟངས་གཅིག་པ་རེད་བ། ད་རེས་ད་ཡོད་མ་ཡོད། ཡིག་ཆ་གཅིག་ན་ཡོད་མ་རེད། ད་དྲང་མོ་ལབ་བཞག་ཡོད་མ་རེད། ག་རེ་ཡིག་ཆ་ཡོད་ཚིག་བཤད་ད་ཡོད་མ་རེད། སྒོར་ཁུག་ནང་ན་སྒོར་མོ་མེད་ད་བརྒྱ་ཡོད་བསམ་འདུག་གི་ཅིག་ཡོད་མ་རེད། ཡོད་མ་རེད་བ། གྲྭ་བ་ཡོད་མ་རེད། ད་འདི་གྲྭ་བ་ཡོད་རེད། དེ་འདུག་གི་ཡོད་རེད་ཟེར་གཞུང་སུ་ཅིག་ཤེས་ལ་ཕན་འདོགས་ཆོད་ན་ཤེས་རྟོགས་ལ་ཕན་འདོགས་ཆོད་དེ་དེ་ཤེས་པ་མི་རྟོགས་པ་རྟོགས་པའི་གང་ཟག་ཡོད་སོང་ནི་སྒྲ་ཡི་ཤེས་པ་ལ་སྟངས་འཛིན་གྱི་སྒྲོ་འདོགས་ཆོད་པའི་ཁྱབ་ཀྱི་ཡོད་རེད། དེ་ཁོ་མ་རེད། དེ་ཁོ་མ་རེད། ག་ལེ་ག་ལེ། དེ་དམ་བཅའ་རེད། ད་དེ་དམ་བཅའ་རེད། ག་ལེ་དོ། ད་དོ། ག་ལེ་དོ། ག་ལེ་དོ། སྒོར་མོ་100་ཡོད་རེད། བསམ་བློ་གཏོང་མཁན་ནི་ཅི་ཅི་ཟེར་ཟེར་ནི་མ་རེད། མ་འདྲ་བ་ཅིག་ཡོད་རེད་ད། མ་རེད་མ་རེད། གཉིས་རེད་ད་ཀ་བ་མ་རེད་དྲན་ཡོང་དུས་མ་བདེ་བ་ཅིག་ཡོད་རེད། ཁོ་བློར་བསམ་བློ་བཏང་། ཡིན་ན་བློ་ལ་དེ་འདྲ་ཅིག་ཡོད་ཆོག་གི་རེད། སྒོར་མོ་ཡོད་མ་རེད་ཟེར་ན། སྒོར་མོ་100་ཡོད་རེད་ཟེར་ན། སྒོར་མོ་100་ཡོད། བརྒྱ་ཚོ་དུ་མི་སེམས་ལ་མང་པོ་ཅིག་བཤད། བརྒྱ་ཟེར་དགོས་རེད་རེད་རེད། སྒོར་མོ་ཟེར་དེ་མ་ཡིན་པ་ཅིག་ང་ད་མེད་ཟེར། ང་ད་མེད་ཟེར། ང་ད་མེད་པ་ཚད་མི་ཉམས་རྟོགས་ཟེར། ང་ད་རྒྱ་ལ་ཡོད་ཟེར། ད་རྒྱ་ལ་གཞོན་གྱི་ཡོད་ད། ད་གཞོན་གྱི་མེད་ཟེར། དེ་འདྲའི་ཞིམ་པོ་ཅིག་མེད། གཞུང་སུ་ཅིག་གི་ནང་མཛད་ཡོད་མ་རེད་བ། བཀའ་བརྒྱུད་དང་རྙིང་མ་སུ་ཅིག་གི་ནང་མཛད་ཡོད་མ་རེད་བ། དེ་འདྲ་ཅིག་ཡོད་རེད་མཛད་ཡོད་མ་རེད། མེད་རེད། ཡོད་མ་རེད། ཡོད་རེད་ཟེར་ཡོད་རེད། མེད་རེད་ཟེར་ཡོད་རེད། མེད་ཟེར་ཡོད་ཟེར་ཡོད་རེད། ཡོད་ཟེར་ཡོད་ཟེར་ཡོད་མ་རེད། ད་ཤ་ར་མེད་རེད་ཟེར་གི་ཟེར་མ། མེད་ཟེར་ཡོད་ཟེར་ཤ་ལ་འགྲོ་ཡ་ཡ། ཟེར་ཡོད་ག་ཡ་ཡ། ཚང་མའི་ནང་དུ་ཤ་ལ་འགྲོ་དུ་ཆོད་ན་ཤ་ཁྲག་ལ་འགྲོ་དུ་ཆོད་དེ་ཚང་མ་དོ་ཨ། ད་ག་ལེ་ཡིན་ན། ཡིན་ན་ད། ད་ཡིན་ན། ད་དེ། ད་གཟུགས་ཕུང་གི་སྟེང་དུ་གང་ཟག་གི་བདག་ཡོད་པར་འཛིན་བཞིན་དུ། ད་གང་ཟག་གི་བདག་མེད་ཕྲ་མོ་རྟོགས་དང་། ཤོ་ཆོ་ཨ་ད། ད་དེ་ལས་ཡ་གང་ཟག་གི་བདག་མེད་ཕྲ་མོ། ད་གཞི་གང་རུང་བ་ཟིག་གི་སྟེང་དུ་གང་ཟག་གི་བདག་མ་གྲུབ་པ་རྟོགས་ན། ད་གང་ཟག་གི་བདག་མེད་ཕྲ་མོ་རྟོགས་རྒྱུ་ཡིན། ཆ་ཨ་ད། གཞི་གྲུབ་པ་གཅིག་གི་སྟེང་དུ་ཆ་རེད། ད་གཞི་གྲུབ་པ་གཅིག་གི་སྟེང་དུ་དེ་ནི་ད་རྟོགས་ན། ད་གང་ཟག་གི་བདག་མེད་ཕྲ་མོ་རྟོགས་རྒྱུ་ཡིན། ཆ། ད་གང་ཟག་གི་བདག་མེད་ཕྲ་མོ་སྒྲུབ་པའི་ཡ་རྗེས་ཁྱབ་རྟོགས་པའི་གང་ཟག་ཡིན་ན། གང་ཟག་གི་བདག་འདི་བདེན་པར་མ་གྲུབ་པ་རྟོགས་པའི་མ་རེད་གོ། བདེན་མེད་ཕྲ་མོ་སྒྲུབ་པའི་དོན་ནི་དེ་ཡ། རྗེས་ཁྱབ་རྟོགས་པའི་གང་ཟག་ཡིན་ན། བདེན་མེད་རྟོགས་པའི་གང་ཟག་ཡིན། ཆ། ཅི་ཟེར། ད་འདིར་ཡ། ད་བདེན་མེད་ཕྲ་མོ་སྒྲུབ་པའི་ཡ་རྟགས་ཀྱི་རྗེས་ཁྱབ་རྟོགས་པའི་གང་ཟག་ཡིན་ན། ཡ། བདེན་མེད་རྟོགས་པའི་གང་ཟག་ཡིན། བདེན་མེད་ཕྲ་མོ་སྒྲུབ་པ་ཨེ། ཡ། ཅིག་བདེན་པ་མ་གྲུབ་པ་ཡིན་དེ་རེད་བ། ཡ། བདེན་གྲུབ་ཡིན་མིན། ཡ། ད་བདེན་མེད་ཕྲ་མོ་གསར་དུ་སྒྲུབ་པའི་རྟགས་ཀྱི་རྗེས་ཁྱབ་རྟོགས་པའི་གང་ཟག་ཡིན་ན། བདེན་མེད་རྟོགས་པའི་གང་ཟག་ཡིན། ཆ། བདེན་མེད་རྟོགས་པའི་ཆ་དེ་ཅི་ཟེར། ཆ་དེ་དེ་གཞི་གྲུབ་པ་གཅིག་གི་སྟེང་དུ་བདེན་མེད་རྟོགས། ཆ་བས། གཞི་གྲུབ་པ་གཅིག་གི་སྟེང་དུ་བདེན་མེད་རྟོགས་ཆ་ད་མ་ཟེར། ཆ་བ་དེ་དེ་རྟེན་འབྲེལ་གྱི་སྟེང་དུ་བདེན་མེད་རྟོགས། ཆ་བས། ཚ། རྟེན་འབྲེལ་ཆོས་ཅན། ཁྱོད་ཀྱི་སྟེང་དུ་བདེན་མེད་རྟོགས། ཨ་ནི་རྟེན་འབྲེལ་ཆོས་ཅན། ཁྱོད་ཀྱི་སྟེང་དུ་བདེན་མེད་རྟོགས་ན་བདེན་མེད་རྟོགས་པས། མ་ཁྱབ། རྟེན་འབྲེལ་ཆོས་ཅན། བདེན་པ་མ་གྲུབ་ན་རྟེན་འབྲེལ་ཡིན་མིན་ཟེར་བ། ད་ཁ་ད་ཁ། རེད་རེད་རེད་རེད། ཡ་ཡ། མ་ཁྱབ། ཚ་རེ་མོ་གི། འོ་ནི་ད་རྟེན་འབྲེལ་གྱི་རྟགས་ཀྱི་སྟེང་ནས་ད་ཡ། བདེན་མེད་གསར་དུ་སྒྲུབ་རྒྱུ། མེད། ད་རྟེན་འབྲེལ་གྱི་རྟགས་ཀྱིས་བདེན་མེད་གསར་དུ་སྒྲུབ་རྒྱུ། མེད། གསར་དུ་སྒྲུབ་རྒྱུ་མེད་ད། འོ། རྟེན་འབྲེལ་གྱི་རྟགས་ཀྱིས། དེ་མེད། ད་བར་ཆད་རེད། རེད་ཟེར་མེད་ད། ད་ དེ་མེད་ས་སྒྲུབ་དགོས་དེ་ནི་བཏང་དགོས་ཀྱི། ཉན། དེ་མེད་ས་དེ་སྒྲུབ་པའི་རྟགས་མེད། ཧའི། ད་དེ་མེད་མ་རྟོགས་པའི་གང་ཟག་གི་ངོ་ལ་དེ་མེད་རྟོགས་པའི་སྐྱེས་བུ་ཚད་མ་ཞིག་ཡིན་ཐབས། མེད། ད་དེ་མེད་མ་རྟོགས་པའི་གང་ཟག་གི་ངོ་ལ་དེ་མེད་རྟོགས་པའི་སྐྱེས་བུ་ཚད་མ་ཞིག་ཡིན་ཐབས། མེད། མེད་དེ་དེའི་སྟེང་དུ་ཅི་རིགས་བཏང་དང་། མེད་ཤག་དེའི་སྟེང་དུ་ཅི་རིགས་བཏང་དང་མེད་ཤག་དེའི་སྟེང་དུ་ཅི་རིགས་བཏང་ཡང་དང་མེད་ཟེར་མ་ཆགས། བཏང་བཏང་བཏང་། མ་ཆགས། ཚོ། དེའི་སྟེང་དུ་ཅི་རིགས་བཏང་དང་མེད་ལ། དེའི་སྟེང་བ་སྐྱེས་བུ་ཚད་མ་ཞིག་ཏུ་ཐབས་ཀྱིས། ཤོག་ཤོག་ཤོག་ཁྱོད་ཨེ། བུམ་པ་རང་བཞིན་མ་གྲུབ་པ་རེད་བ། ཚུགས་ཐུབ་ཏུ་མ་གྲུབ་པ་བསྟན་པའི་སྒྲ་དེ་ཞུ། སྒྲ་དེ་ལ་བརྟེན་ནས་འོ། བུམ་པ་རང་བཞིན་མ་གྲུབ་པ་རྟོགས་ཤོག་བུམ་པའི་སྟེང་དུ། བྱིས་པ་ཅི་བྱུང་། བུམ་པའི་སྟེང་དུ་དེ་མེད་གསར་དུ་སྒྲུབ་བྱེད་ཀྱི་རིགས་པ། མེད། བུམ་པའི་སྟེང་དུ་དེ་མེད་གསར་དུ་སྒྲུབ་པའི་རིགས་པ་མེད་ཅི་ཤོག་བུམ་པའི་སྟེང་དུ་ཡོད་རེད། ཁོ། བུམ་པ་ཆོས་ཅན། དེ་མེད། བུམ་པ་དེ་མེད་མ་རྟོགས་པའི་གང་ཟག་ངོར་བ། སུམ་རྟོགས་བྱེད་དྲི་ཟ་མ་རྟོགས་པའི་གང་ཟག་ངོར་བུམ་པ་ཆོས་དེ་མེད་རྟེན་འབྲེལ་ཡིན་པའི་ཕྱིར་དེ་ལྟ་ཞིག་ཨོ་ཡ། ད་ལྟ་དེ་མེད་གསར་དུ་སྒྲུབ་པ་མ་རེད་བ། དེ་དེ་མེད་གསར་དུ་སྒྲུབ་པ་མ་རེད། ད་དེ་མེད་གསར་དུ་སྒྲུབ་པ་མེད་ག་མེད། མེད། དེ་མེད་གསར་དུ་སྒྲུབ་པ་མེད། དེ་མེད་དེ་ཚད་མ་རེད། ད་དེ་མེད་རྟོགས་པའི་སྐྱེས་བུ་ཚད་མ། དེ་མེད་གསར་དུ་རྟོགས་པའི་སྐྱེས་བུ་ཚད་མ་ཨེ་ཡོད། དེ་མེད་གསར་དུ་རྟོགས་པའི་དེ་མེད་ཡོད། ཡོད། བུམ་པའི་སྟེང་དུ་དེ་མེད་རྟོགས་པའི་བྱིས་པ་ཚོ་ཆི། ད་དེ་མེད་གསར་དུ་རྟོགས་པའི་རེད། རེད། ད་དེ་མེད་གསར་དུ་རྟོགས་པའི་སྐྱེས་བུ་ཚད་མ་ཡིན་ན་དེ་ནང་དུ་དེ་མེད་མ་རྟོགས། མི་དགོས། བྱིས་པ་ཁོ་རང་གིས་མ་རྟོགས་པ་རེད། བྱིས་པ་ཁོ་རང་མ་དེ་ཅི་ཟེར་གང་ཟག་དེ་མ་རྟོགས་ཁོ་མ་རེད། ཁོ་རང་བ་དེ་རེད། མ་རྟོགས་ན། གསར་དུ་རྟོགས་པའི་བློ་ཟེར་བློ་ཁོ་རང་བཞག་འདུག་བ། གང་ཟག་བཞག་འདུག་ག་ལེ་དོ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 ། ཡིན་ན་རྟེན་འབྲེལ་ཡིན་ན་དེ་མེད་ཀྱི་ཁྱབ་པ་རྟོགས་ན། ཡང་རྟེན་འབྲེལ་གྱི་སྟེང་དུ་དེ་མེད་རྟོགས་ན་དེ་མེད་རྟོགས་ཨེ། ཤ། རྟེན་འབྲེལ་གྱི་སྟེང་དུ་བུམ་པའི་དེ་མེད་རྟོགས་ན་བུམ་པའི་དེ་མེད་རྟོགས་ཨེ། ཤ། རྟེན་འབྲེལ་གྱི་སྟེང་དུ་བུམ་པའི་དེ་མེད་རྟོགས་ན་བུམ་པའི་དེ་མེད་རྟོགས། ཤ། རྟག་པའི་སྟེང་དུ་བུམ་པའི་དེ་མེད་རྟོགས་ན། རྟེན་འབྲེལ་གྱི་སྟེང་དུ་བུམ་པའི་དེ་མེད་རྟོགས་ན་བུམ་པའི་དེ་མེད་རྟོགས། རྟེན་འབྲེལ་གྱི་སྟེང་དུ་བུམ་པའི་དེ་མེད་རྟོགས་ན་བུམ་པའི་དེ་མེད་རྟོགས་ཤ་དང་། ཨོ། ཅི་ཤ། མ་ཆོད་ན་ཅི་ནི་དེ་ཡ། དེ་མེད་ཆོས་ཅན། ཁྱོད་དེ་དེ་ནི་རེད་བ། དེ་མེད་ཆོས་ཅན། སོང་ནས་ནི་ཡ། ཨོ་ཡ་གཞི་གྲུབ་པ་གཅིག་གི་སྟེང་དུ་འོ་མ་རེད་གོ། རྟེན་འབྲེལ་གྱི་སྟེང་དུ་ཆོས་རྟོགས་མི་ཆོག་པ། ཡིན་ན། ད་འགྲིག་ས་འགྲིག་དོ་ཡ། ཡིན་ན། གཞི་གྲུབ་པ་གང་རུང་བ་གཅིག་གི་སྟེང་དུ་བུམ་པའི་དེ་མེད་རྟོགས་ན་བུམ་པའི་དེ་མེད། མ་ཆོད། དོ། མ་ཆོད་ན་གཞི་གྲུབ་པ་གང་རུང་བ་གཅིག་གི་སྟེང་ན་གང་ཟག་དེ་མེད་རྟོགས་ན་གང་ཟག་དེ་མེད་རྟོགས། མ་ཆོད། དོ། ཆ། ད་མོ། མ་ཆོད་ན་གང་ཟག་དེ་མེད་ཆོས་ཅན། ད་རེ་ཡ། གང་ཟག་དེ་མེད་ཆོས་ཅན། ཨོ། སོང་ན་གཞི་གྲུབ་པ་གང་རུང་བ་གཅིག་གི་སྟེང་དུ་ཆོས་ཀྱི་བདག་མེད་རྟོགས་ན་ཆོས་ཀྱི་བདག་མེད་རྟོགས་ཨེ། དེ་ཤ་ན་གང་ཟག་གི་བདག་མེད་རྟོགས་ན་གང་ཟག་གི་བདག་མེད་རྟོགས། མ་ཟི། ཆ་ཆ། མ་ཟི་མ་ཟི་མ་ཟི། འོ་ཚ། གང་ཟག་གི་བདག་མེད་ཆོས་ཅན། གཞི་གྲུབ་པ་གང་རུང་བ་གཅིག་གི་སྟེང་དུ་ཆོས་རྟོགས་ན་ཆོས་རྟོགས་ཡིན། ཤ། ད་ག་ལེ་ཆ། གང་ཟག་གི་བདག་མེད་ཆོས། གཞི་གྲུབ་པ་གང་རུང་བ་གཅིག་གི་སྟེང་དུ་ཆོས་རྟོགས་ན་ཆོས་རྟོགས། ཤ། ཅི་ཤ། ཚ། འོ་ན་མ་ཆོད་ན་དེ་འདི་ན་ཆོས་ཀྱི་བདག་མེད་ཆོས་ཅན། གཞི་གྲུབ་པ་གང་རུང་བ་ཆོས་རྟོགས་ཆ་དེ་གང་ཟག་གི་བདག་མེད་ལ་ཆ་བ་དེ་ཕྱིར་དེ་དུ། མ་གྲུབ་ཟེར་རྒྱུ། མེད། དོ་དོ་དོ། ཚ། རེ་བ་དེ། འོ་ཡིན་ན། ད་སོ་ན་ནི་ཡ། ཆོས་ཀྱི་བདག་མེད་ཆོས་ཅན། གཞི་གྲུབ་པ་གང་རུང་བ་གཅིག་གི་སྟེང་དུ་ཆོས་རྟོགས་ན་ཆོས། མ་ཆོད། ཅི་ཤ། གང་ཟག་གི་བདག་མེད་ཆོས་ཅན། གཞི་གྲུབ་པ་གང་རུང་བ་གཅིག་གི་སྟེང་དུ་ཆོས་རྟོགས་ན་ཆོས་རྟོགས་ཨེ། མ་ཆོད་དེ། མ་ཆོད་དེ། འོ་དེར་བ། འོ། བུམ་པ་ཆོས་མ་ཡིན་པ་རྟོགས་ན། ཆོས་རྟོགས་ཡིན་མ་ཁྱབ་ཤག་ད་དེ་རེད། ད་དེ་རེད། ད་ཡིན་ན། ད་ཡིན་ན་ད་གོ་དེ་རེད་ཡ། བ་སོང་། ད་ཡིན། ད་ཚ་རེད་གོ། ད་ཡིན་ན། ཡ་གཞི་གྲུབ་པ་གང་རུང་བ་གཅིག་གི་སྟེང་དུ་གང་ཟག་གི་བདག་མེད་ཕྲ་མོ་རྟོགས་ན་གང་ཟག་གི་བདག་མེད་ཕྲ་མོ། མ་ཆོད། ཚ། གཞི་གྲུབ་པ་གང་རུང་བ་གཅིག་གི་སྟེང་དུ་རྟག་སྟོང་ཕྲ་མོ་རྟོགས་ན་རྟག་སྟོང་ཕྲ་མོ་རྟོགས། མ་ཆོད། རྟག་སྟོང་ཕྲ་མོ་རྟོགས། རྟག་སྟོང་ཕྲ་མོ་རྟོགས་མ་ཆོད་ཅི་ཤ། ཚ། གཞི་གྲུབ་པ་གང་རུང་བ་གཅིག་གི་སྟེང་དུ་རྟག་སྟོང་ཕྲ་མོ་རྟོགས་ན་རྟག་སྟོང་ཕྲ་མོ་རྟོགས། ཤ། གཞི་གྲུབ་པ་གང་རུང་བ་གཅིག་གི་སྟེང་དུ་གང་ཟག་གི་བདག་མེད་ཕྲ་མོ་རྟོགས་ན་གང་ཟག་ཤ། མ་ཆོད་དེ། མ་ཆོད་དེ། འོ། དཔེར་ན་ཀ་བ་ལྟ་བུ་གང་ཟག་གི་བདག་མེད་ཆོས་ཅན། ང་དང་ང་ཡི་གང་རུང་མ་ཡིན་པ་རྟོགས་ན་རེད་བ། ཆུ་ཟ་སྐབས་ཆེ། ཆོས་བདེན་པར་གྲུབ་པ་ཆོས་ཅན། གཞི་གྲུབ་པ་གཅིག་གི་སྟེང་དུ་ཆོས་ཆོས་ཁས་ལེན་ཆ། གཞི་གྲུབ་པ་གང་ཡང་རུང་ཆོས་ཆོས་ཁས་ལེན་ཆ། ཁ་གོ་རེད་བ། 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 ད་རེས་ཨེ་ཅིག་ན་མ་ད་ཐུག་གི་ད་བ། ཆོས་དེ་ཤེས་པ་དང་རྟག་པའི་གཞི་མཐུན་གྱི་སྟེང་དུ་ནི་མ་ར་ཡང་ཅིག་མ་ ཀ་བ་དེ་མེད་དུ་རྟོགས་ན་ཆོས་རྟོགས་པའི་ཆོས་ཡོད་ཟེར། ཀ་བ་དེ་མེད་དུ་རྟོགས་ན་ཆོས་རྟོགས་པའི་ཆོས་ཡོད་ཟེར། བུམ་པ་བདེན་པར་གྲུབ་པ་ཆོས་ཅན། བུམ་པ་བདེན་པར་གྲུབ་པ་ཆོས་ཅན། གཞི་གྲུབ་པ་གང་རུང་བ་དེ་གི་སྟེང་དུ་ཆོས་ཁས་ན་ཆོས་ཁས་ཆ་བ་དང་ཀ་བ་དེ་མེད་རྟོགས་ན་ཆོས་དེ་མེད། མ་ཆགས་སུ་མ་ཆགས་སུ། ད་རེད། ས་རེད་མོ་དེ་ད་རེད་དེ་ཆ་མེད་མོ། ཆ་མེད་མོ། ཆུ་ཆུ། མ་ཆགས་མ་ཆགས། ཆ་མེད་མོ། དེ་འདྲ་མེད་ག་མེད་ན་ཡ། ད་མེད་ན་ཡ་ཆོས་བདེན་པར་གྲུབ་པ་ཆོས་ཅན། གཞི་གྲུབ་པ་གང་རུང་བ་དེ་གི་སྟེང་དུ་ཆོས་ཁེགས་ན། ཆོས་ཁེགས་ན་ཡ། ཆ་མེད། ཆོས་བདེན་པར་གྲུབ་པ་ཆོས་ཅན། གཞི་གྲུབ་པ་གང་རུང་བ་དེ་གི་སྟེང་དུ་ཆོས་ཁེགས་ན་ཆོས་ཁེགས་ན་ཡ། ཆ་མེད། ཨ་ཡ། ཁྱོད་བུམ་པ་དེ་ བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་ཡིན་པ་གང་ཞིག་ཀ་བ་བདེན་མེད་དུ་རྟོགས་པའི་བློ་གིས་ཕྱོགས་མེད་པར་རྟོགས་པས་ཟེར། ཡ་ད་ཁྱོད་བུམ་པ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་དུ་སོང་བ་གང་ཞིག་ཀ་བ་བདེན་མེད་དུ་རྟོགས་པའི་བློ་ཡིས་ཕྱོགས་ཁེགས་པས་ཟེར། ཡང་དེ་རེད་བ། ཡ་དེ་རེད་ད། ད་གཉིས་ཟེར་དེ་ཅི་ཆི་རེད་ཡ། ཆི་རེད་ཡ། ཁྱོད་ཀ་བ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་དུ་སོང་བ་གང་ཞིག་བུམ་པ་བདེན་མེད་དུ་རྟོགས་པའི་བློ་ཡིས་ཕྱོགས་ཁེགས་པས་ཟེར། བུམ་པ་བདེན་མེད་དུ་རྟོགས། བློ་ཡིས་ཕྱོགས་ཁེགས་པས་ཟེར། ཡང་དེ་རེད་ཡ། ད་ཡ། ད་བུམ་པ་བདེན་པར་གྲུབ་པ་ཁེགས་ན། བུམ་པ་བདེན་པར་གྲུབ་པ་ཁེགས་ན། ཆོས་བདེན་པར་གྲུབ་པ་ཁེགས། ཤད། ད་ཡིན་ན་ཡང་ཆོས། ད་བུམ་པ་བདེན་པར་གྲུབ་པ་ཁེགས་ན། ཆོས་བདེན་པར་གྲུབ་པ་ཁེགས། ཤད། ས་རི་མོ་དེ། འོ་ཡ། ད། ཆོས་བདེན་པར་གྲུབ་པ་དང་ལ། འོ་ཆོས་བདེན་པར་གྲུབ། ཆོས་ཀྱི་བདེན་པ་མ་རེད་བ། ཆོས་བདེན་པར་གྲུབ། ཨོ། མ་རེད་མ་རེད། དེ་མ་རེད། དེ་མ་ཁྱབ་ཀ། མ་ཁྱབ་ཀ། མ་ཁྱབ་ན་ཚ། ཆོས་བདེན་པར་གྲུབ་པ་ཆོས་ཅན། གཞི་གཅིག་གི་སྟེང་དུ་ཕྱོགས་ཁེགས་ན་ཕྱོགས་ཁེགས་པས་ཁྱབ་སྟེ་དེ་གསུངས་འདུག་ང་ཚོ་འདི་ནི་ཁྱོད་བུམ་པ་བདེན་པར་གྲུབ་པའི་ཞེན་ཡུལ་ཡིན་པ་གང་ཞིག་ཀ་བ་བདེན་མེད་རྟོགས་ན། ཕྱོགས་ཁེགས་པས་ཁྱབ་ཞེས་ལབ་རྒྱུ། ཨོ་ངས་ཆོས་ཀྱི་བདེན་པར་གྲུབ་པ། དོ་དོ་དོ་དོ། ཚར་རེད་ཚར་རེད། ཚར་རེད། ཡིན་ན་ད་ཆོས་བདེན་པར་གྲུབ་པ་ཆོས་ཅན། ཡ་ཆོས་བདེན་པར་གྲུབ་པ་ཆོས་ཅན། ཡ་གཞི་གྲུབ་པ་གཅིག་གི་སྟེང་དུ་ཕྱོགས་ཁེགས་ན། ཤ། ཕྱོགས་ཁེགས་པས། ཤ་དེ། ཆོས་གང་ཡང་རུང་བ་ཞིག་གཞི་གྲུབ་པ་གང་ཡང་རུང་བ་ཞིག་ཆོས་བདེན་པར་གྲུབ་པ་ཁེགས་ན། ཆོས་བདེན་པར་གྲུབ་པ་ཁེགས་ཆེ་དེ། གཞི་གྲུབ་པ་གང་ཡང་རུང་བ་ཞིག་ཆོས་བདེན་པར་གྲུབ་པ་ཁེགས། གཞི་གྲུབ་པ་གང་ཡང་རུང་བ་ཞིག་ཆོས་བདེན་པར་གྲུབ་པ་ཁེགས་ན། ཆོས་བདེན་པར་གྲུབ་པ་ཆོས་བདེན་པར་གྲུབ་པ་ཆོས་བདེན་པར་གྲུབ་པ། ཁ་ཁ་རེད་བ། དེ་ཁ་ཁ་རེད་བ། ག་རེ་ཡིན་ན་ད། ཡ། མི་ཁྱབ་གི་མོ་དེ་དྲང་མོ་ཁྱབ། ཆོས་བདེན་པར་གྲུབ་པ་ཁེགས་ན། མ་ཁྱབ། ཆོས་བདེན་པར་གྲུབ་པ་ཁེགས་ན་ཚ་རེ་མོ་གི་མ་ཁྱབ། ད་ཚ་དོ་བ། ཆོས་བདེན་པར་གྲུབ་པ་ཁེགས་ན་ཆོས་བདེན་པར་གྲུབ་པ་ཁེགས་མ་ཁྱབ། ད་ངས་ཁ་ཏ་རྩ་དང་དོ་བ། ད་ངས་རྩ་དང་རེ་བོ། ཡིན་ན། ཡ། ད་ཡིན་ན། གཞི་གྲུབ་པ་གང་རུང་བ་གང་ཟག་བདེན་པར་གྲུབ་པ་དེ། གཞི་གྲུབ་པ་གང་རུང་བ་ཟིག་གི་སྟེང་དུ་གང་ཟག་བདེན་པར་གྲུབ་པ་ཁེགས་ན་གང་ཟག་བདེན་པར་གྲུབ་པ་ཁེགས་མ་ཁྱབ། མ་ཁྱབ། གཞི་གྲུབ་པ་གང་རུང་བ་ཟིག་གི་སྟེང་དུ་ཆོས་ཅན་དང་ཆོས་བདེན་པར་གྲུབ་པ་ཁེགས་ན་ཆོས་བདེན་པར་གྲུབ་པ་ཁེགས་པའི་དེ་གཉིས་མི་འདྲ་བའི་ཞིབ་ཆ་ཅིག་ས་དང་། མ་རེད། དེ་ཆོས་བདེན་པར་གྲུབ་པ། མ་རེད་མ་རེད་མ་རེད། དེ་མ་རེད། དེ་སྟོང་པ་རེད་ད། ད་དེ་རྩ་དོན་ངོ་མ་རེད་བ། ཆོས་ཀྱི་བདེན་པ་ཚང་མས་ཧ་གོ་དང་། ད་དེ་ངོ་མ། ཆོས་ཀྱི་བདེན་པ། ཆོས་ཀྱི་བདེན་པ། ཆོས་བདེན་པ། ངས་ཁྱེད་རང་དྲང་པོ་དྲང་བཞག་སྐོར་སོང་ཙང་ངོ་མ། དྲང་པོ་དྲང་བཞག་སྐོར་རེད་བ། ཆོས་བདེན་པ། རེད་བ། ངོ་མ་དེ་ཚོ་ཚང་མ་དྲང་པོ་དྲང་བཞག་སྐོར་རེད་བ་དེ། ངོ་མ་དེ་ཨེ་སི་དྲང་པོ་དྲང་བཞག་ཞིག་སོང་མ་འོངས་པ་རེད་དེ་རེད་བཞག་ནི། དེ་རུ་མ་ཟིན་ལོག་མ་རེད་བ། དྲང་པོ་དྲང་བཞག་མ་དྲང་པོ་དྲང་བཞག་བདེན་པ་བདེན་དྲང་གི་དེ་ངོ་མ་གོ་བ་ལ་བསམ་བློ་གཏོང་ངེས་གཏོང་དགོས་རེད་བ་དེ། གོ་བ་བསམ་བློ་བཏང་རྟགས་གསལ་མ་བཏང་ན་ཁྱོད་རྟགས་འགྲིག་འགྲིག་གི་བསམ་དགོས་ཀྱི་དེ་ཚ་དོ་མ་རེད་ཡ། དྲང་མོ་ལབ་བཤད་ན། ལས་རྒྱུ་འབྲས་སྐད་ཆ་བཤད་ན་ཚ་དོ་མ་རེད་ཡ། དེ་ང་རྟགས་གསལ་ཆེན་པོ་བཏང་གི་ཡོད་ནས་གི་དེ་ཁྱོད་རྟགས་འགྲིག་འགྲིག་གི་བསམ་དགོས་ཀྱི་ཚ་དོ་རེད་ཡ། ཚ་དང་། ཨོ་ཡ་མི་ཁྱོད་རྟགས་འགྲིག་འགྲིག་བསམ་དགོས་ཀྱི་ཚ་དོ། ད་དོ་ད་དོ་ད་ཁུར་ད་གང་རེད་ཅེས་ཡོང་དུས་དེ། ཆོས་བདེན་པར་གྲུབ་པ་ཆོས་ཅན། གཞི་གྲུབ་པ་གང་རུང་དུ་བཏང་སྟེ་ཕྱོགས་ཁེགས་ན་ཕྱོགས་ཁེགས་ཁྱབ་སྟེ་དུས་ཁྱབ་ཅེས། འགྲིག་འགྲིག་ལ་རྟགས་གསུམ་བཀོད་ལས། ཨ་ཉ་དམ་བཅའ་ཤོར་འགྲོ་ས་ད། མ་ཡིན་པ་ཐལ། ཅི་ཟེར་ན་བ། ད་ལྟ་རེད། དམ་བཅའ་ཤོར་འགྲོ་ས་རེད་དོ། ད་ཡིན་ན་ཡང་ད་གསར་པ་རེད་གོ། ད་གསར་པ་རེད། ད་གསར་པ་ད་གསར་པ་ཡིན་གོ། ད་གསར་པ་ཡིན། ད་གསར་པ། ད་གསར་པ་གསར་རྐྱང་རེད་གོ། གསར་པ་གསར་རྐྱང་རེད་མོ། ད་གསར་པ་གསར་རྐྱང་དེ་གང་རེད་ཟེར་ཡོང་དུས་དེ་ད་ཡང་ཨ་སོང་ན་ནི་ཡ། ཆོས་བདེན་པར་གྲུབ་པ་གཞི་གཅིག་གི་སྟེང་དུ་ཁེགས་ན་ཆོས་བདེན་པར་གྲུབ་པ་ཁེགས་མ་ཁྱབ་ཟེར་རྒྱུ་དེ་གསར་པ་གསར་རྐྱང་རེད་མོ། ད་ཆོས་བདེན་པར་གྲུབ་པ་འཛུགས་གོ། ད་ཆོས་ཅན་བདེན་པར་གྲུབ་པ་ས་མི་ས་ཆོས་བདེན་པར་གྲུབ་པ་ཏག་ཏག་ཟེར། མི་ཆོས་ཅན་ལ་ཉམས་མྱོང་དུ་མི་ཡིན་རེད་བ། ཆོས་བདེན་པར་གྲུབ་པ་ཏག་ཏག་ཟེར་དེ་འགྲིག་དང་། ང་ཆོས་འགྲིག་དང་། ད་ཆོས་བདེན་པར་གྲུབ་པ་ཆོས་ཅན། ཡ། ད་ཅིག་ཟེར་འགྲིག་དང་བ་ཁུ། ད་ཆོས་བདེན་པར་གྲུབ་པ་ཆོས་ཅན། ད་གཞི་གྲུབ་པ་གང་རུང་བ་ཟིག་གི་སྟེང་དུ་ཕྱོགས་ཁེགས་ན་ཕྱོགས་ཁེགས་པས་མ་ཁྱབ་ཐལ། འོ་ཆོས་བདེན་པར་གྲུབ་པ་ཆོས་ཅན། གཞི་གྲུབ་པ་གང་རུང་གི་སྟེང་དུ་ཕྱོགས་ཁེགས་ན་ཕྱོགས་ཁེགས་ཁྱབ་ཐལ། ཡ། ཁྱོད་ཆོས་ཅན་རྟག་འཛིན་ལྷན། ཁྱོད། ཡ། ཆོས་ཅན་རྟག་འཛིན་ལྷན་ཅིག་གི་ཞེན་ཡུལ། ཆོས་བདེན་པར་གྲུབ་པ་དེ། ཆོས་བདག་འཛིན་གྱི། ཆོས་ཀྱི་བདག་འཛིན་གྱི་རེད། ཆོས་བདག་འཛིན་མ་རེད། ཆོས་ཀྱི་བདག་འཛིན་གྱི་ཞེན་ཡུལ་ཟེར་ར། ཨོ་ཆོས་ཀྱི་བདག་འཛིན་ལྷན་ཅིག་ཡོད། ད་ཆོས་ཆོས་ཟེར་ཆོས་ལྟ་དགོས་རེད་གོ། མ་ཆགས། ཨོ་མ་ཆགས་ཡ། ད་ཧ་ཏུ་ཟེར་མ་ཆགས་ཟེར། ཨོ་ཡ། ད་ ཆོས་ཀྱི་བདག་འཛིན་ལྷན་ཅིག་བྱེད་ཅིག་ད་དེར་ཡ། ད་ཆོས་ཀྱི་བདག་འཛིན་ལྷན་ཅིག་བྱེད་ཅིག་ད་ཡིན་ན་ད་ག་ལ་ཡིན་ན། ད་ཆོས་ཀྱི་བདག་འཛིན་ལྷན་ཅིག་བྱེད་ཅིག་ད་ཉོ་ཤོག་ད་ཆོས་ཀྱི་བདག་འཛིན་ལྷན་ཅིག་བྱེད་ཅིག་ཡ་དེ་ཆོས་ཀྱི་ཞེན་ཡུལ་ཡིན་ན། ཡ་དེ་ཕྱིར་སྒྲིབ་པ་གང་རུང་བ་དེ་གི་སྟེང་ལ།